རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་ང་ཚོའི་སྒྲ་སྙན་ཚན་པ་ལ་དམིགས་སུ་བཀར་ནས་དུས་ཚོད་བཏང་གནང་བ་ལ་ཐུགས་རྗེ་གནང་། ཐུགས་རྗེ་ཆེ། རྒན་ལགས་ལ་དྭགས་བོད་ཁྱིམ་དང་བོད་ཁྱིམ་མང་ཆེ་ནང་ལ་ཕྱག་ལས་གནང་ནས་ལོ་མང་པོ་འགྲོ་ཡོད་ར། དེ་ནང་ནས་ད་ལོ་ལ་དྭགས་བོད་ཁྱིམ་ནང་ལ་འགྱུར་ལྡོག་ཆེ་ཤོས་དེ་གང་འགྲོ་འདུག་གམ། ད་འདི་རེད། ད་ལོ་དམིགས་བསལ་གྱིས་ང་ཚོ་ལ་དྭགས་བུ་ཕྲུག་ཁྱིམ་སྡེ་བཙུགས་ནས་ལོ་50་འདུག་འཁོར་བ་རེད། ཨ་ནི་ལོ་50་འཁོར་བ་འདི་གི་ཐོག་ལ་ཡ་ཨ་ནི་མཛད་རིམ་མང་པོ་ཞེ་པོ་ཞིག་བསྒྲིགས་ཡོད་རེད། ཨ་ནི་མཛད་རིམ་ནང་ནས་གལ་ཆེ་ཤོས་དེ་ག་རེ་ཟེར་ན་ད་ལོའི་ལོ་དེ་གཅིག་ནས་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་ཀྱི་ཡོད་པ་སོང་ཙང་གོ་སྟོན་དང་བསྟུན་ནས་མཛད་རིམ་གཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ལ་དྭགས་བུ་ཕྲུག་ཁྱིམ་སྡེ་འགོ་བཙུགས་ནས་ལོ་ག་རེ་ཟེར་དགོས་རེད། 50་འཁོར་བའི་གི་མཛད་རིམ་གྱི་རྗེས་དྲན་གཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཡ་གཅིག་བོད་ལ་ཡ་ཨ་ནི་དུས་ངལ་བྱུང་ནས་ད་ལོ་59་ལོ་ལ་ང་ཚོ་དུས་ངལ་ག་རེ་ཟེར་དགོས་རེད། བཙན་བྱོལ་ལ་རྒྱག་དགོས་གནས་སྟངས་ཆགས་པ་དེ་ནས་བྱས་ནས་འདིའི་གི་དྲན་རྟེན་ནས་ད་ད་ལྟ་བར་དུ་བཙན་བྱོལ་ནང་ལ་ཡ་སློབ་གྲྭ་མང་པོ་ཡོད་རེད། དེ་ནས་བུ་ཕྲུག་ཁྱིམ་སྡེ་གི་ཁྱབ་ཁོངས་ལ་ཡ་སློབ་གྲྭ་དྲག་གྲས་གཅིག་ཡང་ང་རང་ཚོ་ལ་དྭགས་བུ་ཕྲུག་ཁྱིམ་སྡེ་འདུག་ཆགས་བསྡད་ཡོད་རེད། བྱས་ཙང་མཛད་རིམ་འདིའི་ཐོག་ནས་ཨ་ནི་གཙོ་བོ་རོ་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ་བཀའ་དྲིན་རྗེས་དྲན་ཞུ་ཡ། ཨ་ནི་ད་ག་ནང་བཞིན་འདིར་སྐུ་ལས་སྐྱོན་མཁན་གྱི་ནང་ཨ་མ་ལྷ་ལྕམ་སྐུ་ཞབས་ལ་བཀའ་དྲིན་རྗེས་དྲན་ཞུ་ཡ། ཨ་ནི་ད་ག་ནང་བཞིན་རྒན་བསྟན་འཛིན་ལགས་དམ་པ་དེ་གི་སྐུ་ལས་སྐྱོན་པ་དང་རྒན་བསྟན་འཛིན་ལགས་དམ་པ་ལགས་ལྷན་དུ་ཨ་ནི་ཕྱག་རོགས་གནང་མཁན་གྱི་ལས་བྱེད་འདས་གསོན་ཚང་མ་ལ་ཡ་བཀའ་དྲིན་རྗེས་དྲན་ཞུ་ཡ། བྱས་ཙང་རིམ་པ་དང་པོ་འདི་ང་ཚོ་བཀའ་དྲིན་རྗེས་དྲན་ཞུ་ཡ་གི་ལས་རིམ་གཅིག་ཆགས་བསྡད་ཡོད་རེད། རེད། ད་ག་ནང་བཞིན་འདི་ལ་སློབ་གྲྭ་འདི་ད་ལྟ་འདི་བར་དུ་ཆགས་ཐུབ་ཡ་འདི་ལ་ཡ་ཨ་ནི་ང་རང་ཚོ་གི་དངོས་ཤུགས་བརྒྱུད་གསུམ་དུ་རྒྱབ་སྐྱོར་གནང་མཁན་གྱི་ཨ་ནི་ཕྱི་རྒྱལ་གྱི་རོགས་ཚོགས་ཁག་གི་སྦྱིན་བདག་རྣམ་པ། ཨ་ནི་ད་ག་ནང་བཞིན་གྱི་གཞིས་ཆགས་མི་མང་དང་ས་གནས་ཀྱི་ཨ་ནི་བོད་རིགས་རྣམ་པ། ཨ་ནི་ད་ག་ནང་བཞིན་ལ་དྭགས་ཡུལ་མི་གཙོས་པའི་གི་ཚང་མའི་མཐུན་འགྱུར་རོགས་རམ་འདི་ལ་ཡ་ཡང་བསྐྱར་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་གི་གནས་སྟངས་ཅིག་འདུག་ཆགས་བསྡད་ཡོད་རེད། ལྷག་དོན་དུ་ཡང་ད་ད་རེས་ང་ཚོ་གལ་ཆེ་ཤོས་གཅིག་དེ་ག་རེ་ཟེར་ན། ད་ལོ་50་ཐམ་པའི་ནང་ལ་ང་ཚོ་གནས་སྟངས་ག་རེ་བྱུང་འདུག་དེ་མར་བསྐྱར་ཞིབ་རྒྱག་ཡ་ཅིག་དང་། ཨ་ནི་ཡོང་རྒྱུ་བསྡད་པའི་གི་ནང་ལ་ཡ་ཨ་ནི་ང་ཚོ་ག་པར་འགྲོ་གི་རེད་ཟེར་ཡ་གི་བསམ་བློ་བཏང་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ལོ་50་ཐམ་པ་དེའི་ནང་ལོགས་ལ་ཨ་རེ་དཔེ་མཚོན་ཞུས་པ་ཡིན་ན། ད་རིང་ང་རང་ཚོ་དེ་ལ་ཡ་སློབ་ཟུར་ཕོན་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ད་ཕལ་ཆེར་2000་ལྷག་འདུག་འཛོམས་ཡོད་རྒྱུ་རེད། དེའི་ནང་ནས་ཡང་ཨ་ནི་ཡང་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ད་ལྟ་སྲི་ཞུ་བ་དྲུང་ཆེ་ལྔ་ཙམ་འདུག་ཕེབས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་སོང་ཙང་དེ་ཚོ་ལ་མིག་དཔེ་བྱས་པའི་ཐོག་ནས་ཨ་ནི་བུ་ཕྲུག་ཁྱིམ་སྡེ་སྤྱི་དང་བྱེ་བྲག་ང་རང་ཚོ་ལ་དྭགས་བུ་ཕྲུག་ཁྱིམ་སྡེ་ནས་དངོས་གནས་བོད་པའི་སྤྱི་ཚོགས་ནང་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཞབས་ཕྱི་རླབས་པོ་ཆེ་ཞུས་པ་ཅིག་དང་། ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་དེ་དང་དེ་བྱས་པའི་གི་ཅིག་ག་རེ་ཟེར་དགོས་རེད། ལས་དོན་ཆེ་ཕྲ་ཆུང་གསུམ་འདུག་སེ་ཉར་མཁན་དེ་འདྲ་མང་པོ་ཡོད་པ་ཅིག་མངོན་གསལ་དོད་པོ་ཆགས་བསྡད་ཀྱི་འདུག་ལྷག་པར་དུ་ཡུལ་མིའི་ཐོག་ལ་ཡང་ང་ཚོ་ཅིག་འབྲེལ་བ་བཟང་པོ་ཡོད་པ་སོང་ཙང་ཨ་ནི་ལ་དྭགས་ནང་ལ་ཡང་ཚན་རིག་པ་མཁས་པ་དེ་འདྲ་ཡོད་པ་དང་། དེ་འདྲ་བྱས་བྱས་ད་གང་ལྟར་སྤྱི་ཡོངས་ཀྱི་གནས་སྟངས་འདིའི་ཐོག་ནས་ང་ཚོ་ཕྱི་མིག་ལྟ་ཡ་ཅིག་དང་ཨ་ནི་མདུན་སྤོས་ག་རེ་བྱེད་ཀྱི་ཡོད་མེད་དེ་ཅིག་ཆགས་བསྡད་ཀྱི་འདུག་གཉིས་པ་དེ་ལ་ཡ་ད་མ་འདྲ་ཅིག་ག་རེ་ཡོད་ཟེར་ན། 50་དུས་ཆེན་ཟེར་ཡ་སོགས་དེ་འདྲ་དང་། ད་ག་ནང་བཞིན་གྱི་ཡང་ཅིག་75འི་དུས་ཆེན་ཟེར་ཡ་སོགས་ར་རྒྱག་ཟེར་མང་པོ་ཡོད་རེད་བ། ཡིན་ནའི་ད་རེས་དེ་ལས་རིམ་མང་པོ་ཡོད་ནང་ནས་གཅིག་ག་རེ་ཟེར་ན། དེ་ང་ཚོ་ཤུགས་ཆེ་དེ་ཡི་ད་འབྲོག་པ་དང་བྱང་ཐང་གི་གནས་སྟངས་ཡིན་པའི་ཆ་ནས། ཨ་ནི་འབྲོག་པའི་གི་མི་ཚེ་སྐྱེལ་སྟངས་དང་། འབྲོག་པའི་གི་འཚོ་བ་བསྟེན་སྟངས། ཨ་ནི་ཞིང་འབྲོག་གི་ཐོག་ལ་ཨ་ནི་གནས་སྟངས་ག་ཡིན་པའི་གི་ཨ་ནི་དེ་རིང་དངོས་སུ་ཕྲུ་གུ་ཚོ་གིས་ཨ་ནི་ཐུགས་རྗེ་ཆེ་སྤྱན་བསྟར་གནང་གི་འདུག་བ། བྱས་ཙང་འདི་ཚོ་མ་འདྲ་ཞེ་པོ་ཅིག་རེད་ཤག་ཨ་ནི་དེ་བཞིན་གྱི་དེའི་ད་ར་ཞོགས་ཀས་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྟ་རྒྱུག་བཏང་ཡ་དེ་ཚོ་དངོས་གནས་དྲང་གནས་ད་བཙན་བྱོལ་ནང་ལ་ཡ་ཕལ་ཆེར་ཐེངས་མ་དང་པོ་རེད་བསམ་པ་ཞིག་དྲན་གྱི་ཡོད། སྤྱིར་བཏང་བྱང་ཐང་ཁུལ་ལ་ཡ་སྐུ་མདུན་འཁྲུངས་སྐར་དང་སྟབས་བསྟུན་བྱས་དེ་འདྲའི་ཡང་འཁྲབ་སྟོན་དང་སྟོན་མོ་ད་བྱེད་ཀྱི་འདུག་བ། ཡིན་ནའི་ང་རང་ཚོ་རྩེད་ཐང་ཆེན་མོ་འདི་ལ་དེ་འདྲ་གནང་བ་དེ་ཕལ་ཆེར་ཐེངས་མ་དང་པོ་རེད་བསམ་གི། དེ་འདྲ་ཡིན་པ་སོང་ཙང་ངས་ཞུ་ཡ་དེ་ལ་ཡ་ད་དེའི་གོ་སྒྲིག་གནང་མཁན་གྱི་ཨ་ནི་གཙོ་བོ་ཨ་ནི་ཁྱིམ་སྡེ་གི་ངེས་སྟོན་པ་རེད། སློབ་སྤྱི་རེད། ཨ་ནི་འཛིན་སྐྱོང་ཚོགས་མི་རེད། ཨ་ནི་ད་ག་ནང་བཞིན་ལས་བྱེད་བྱིངས་རེད། ཨ་ནི་འདི་ཡུལ་མི་དང་གཞིས་མི་ཆ་ཚང་གི་ཨ་ནི་རྒྱབ་སྐྱོར་ཡིན་པ་ཅིག་མངོན་གསལ་དོད་པོ་འདུག་ལ། ཨ་ནི་ཚང་མས་ཀྱི་ནུས་པ་མཉམ་རུབ་བྱས་པ་དེ་ལ་བརྟེན་ཏེ་ད་རིང་མཛད་རིམ་འདི་ཚོ་ཅིག་སློབ་གྲྭ་གཞན་པ་ལ་བསྡུར་བ་ཡིན་ན་མ་འདྲ་ཞེ་པོ་ཅིག་ངས་དེ་འདྲ་རེ་མཐོང་སོང་། ལགས་སེ། རྒན་ལགས། ད་ལོ་ལ་ལ་དྭགས་བོད་ཁྱིམ་ལོ་ངོ་50་འཁོར་ནས་ད་དུང་ལོ་50་གནས་ཞུ་དུས་རྒན་ལགས་ཁྱེད་ཀྱི་དགོངས་ཚུལ་གང་ཡོད་ན། ད་ང་ཚོ་བྱུང་ན་ནི་ང་ཚོ་གང་མགྱོགས་ནས་མྱུར་དུ་ཨ་ནི་ང་ཚོ་བོད་ལ་ཡ་སྐྱིད་པའི་ཉི་མ་ཤར་ཡག་གི་རེ་བ་དེ་རེད་བ། ཡིན་ནའི་དེ་ལྟར་མ་བྱུང་ནི་ཡང་ད་བཙན་བྱོལ་ནང་ལ་ནམ་གནས་ཀྱི་བར་དུ་ཨ་ནི་ང་རང་ཚོ་གི་བུ་ཕྲུག་ཁྱིམ་སྡེ་འདྲ་བོ་བྱས་ན་ཤེས་ཡོན་གྱི་བསྟི་གནས་ཤིག་རེད། ད་ལྟ་བར་དུ་ཕྲུ་གུ་སྟོང་ཕྲག་50་ལྷག་འདུག་ཐོན་ཟིན་པ་རེད། ད་དུང་ཡིན་ན་ཡང་ང་ཚོ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ཡོད་པ་ནང་བཞིན་བུ་ཕྲུག་ཁྱིམ་སྡེའི་ངོས་ནས་ཡ་ཨ་ནི་ཤེས་ཡོན་སློབ་སྦྱོང་གི་ཐོག་ལ་ཡ་གོམ་པ་མདུན་སྤོས་བྱེད་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། མི་རིགས་སྐྱེད་སྲིང་བྱེད་ཡ་ལ་མཚོན་པའི་གི་ད་ད་དུང་ཡིན་ན་ང་ཚོ་ལས་ཀ་བྱས་པ་ལས་བྱེད་རྒྱུ་མང་ལྷག་བསྡད་ཡོད་སོང་ཙང་། ཨ་ནི་འདི་འཛིན་སྐྱོང་གི་ཐོག་ནས་ཡིན་ནའི་རེད། མི་མང་གི་ཐོག་ནས་ཡིན་ནའི་རེད། ལྷག་པར་དུ་ཡང་ནི་གཞོན་སྐྱེས་ཚོའི་ཐོག་ནས་དེ་མིག་དཔེར་བྱས་བྱས་ཨ་ནི་བསམ་བློ་གསར་བ་ཅིག་དང་བློ་གསར་བ་ཅིག་དང་དམ་བཅའ་གསར་བ་ཅིག་བཞག་ཡས་ཀྱི་ ཉིན་མོ་ཅིག་ཡང་ཆགས་བསྡད་ཡོད་རེད་བསམ་པ་རེད་འདུག་དྲན་གྱི་ཡོད། རྒན་ལགས་ཁྱེད་ཀྱི་ཆུང་དུས་དམིགས་ཡུལ་དབུ་འཛིན་ཡིན་ནམ་ཕྱིས་སུ་འགྱུར་བ་འགྲོ་ཡོད་ན། རེད་ད། ད་ཆུང་དུས་ནས་ང་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། ཐོད་ལ་དཀྱིལ་ལ་ཡ་རྩེད་མོ་རྩེ་མཁན་སྣབས་ཐུག་ཙིག་ཙིག་ཤ་སྟག་རེད་བ། ད་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་ད་ག་ནང་བཞིན་ཨ་མ་རྗེ་བཙུན་པད་མ་ནས་ཁྲིད་པའི་གི་བཀའ་དྲིན་ལ་བརྟེན་ནས་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ནང་ལ་ཚུད་པ་རེད་བ། ཨ་ནི་བོད་ཕྲུག་ཁྱིམ་སྡེ་གི་དམིགས་ཡུལ་དེ་དང་གཞི་བཞག་བྱས་ཨ་ནི་སློབ་སྦྱོང་གི་གོ་སྐབས་ཆ་ཚང་ར་ཅིག་འདུག་སེ་རག་བྱས་ཨ་ནི་གནས་སྟངས་དེ་ཆགས་པ་རེད། གཞི་རྩའི་ང་རང་གི་མི་ཚེའི་གི་སློབ་གྲྭའི་ནང་ལ་ཡིན་ནའི་ཅིག་ག་རེ་ཟེར་རེད། སློབ་གྲྭའི་རྒན་བདག་རེད། ཨ་ནི་ཅིག་ཁང་ཚན་རྒན་བདག་རེད། འདི་འདྲ་གི་འགན་འཁུར་བྱས་དེ་འདྲ་གི་ཉམས་མྱོང་དེ་འདྲ་དང་གོ་སྐབས་དེ་འདྲ་རག་མྱོང་ཡོད། འདི་ནང་བཞིན་གྱི་ཐོག་མའི་དམིགས་ཡུལ་རོ་དེ་དགེ་རྒན་རེད། ཡིན་ན་ཡང་ད་ཕྱིས་སུ་ཨ་ནི་རེ་བ་བཅོལ་བ་ནང་བཞིན་བྱས་བྱས་ཅིག་ག་རེ་ཟེར་རེད། ཐེམ་པ་རིམ་འཛེགས་ཀྱི་ད་ཅིག་འདུག་སེ་འགོ་ཁྲིད་ཟེར་ནའི་རེད། ད་གང་ལྟར་ལས་རིམ་འདིའི་ནང་ལ་ཡ་འདུག་སེ་བྱས་བྱས་ལོ་མང་པོ་ཞབས་ཕྱི་ཞུ་ཡའི་གོ་སྐབས་རག་སོང་ང་། འདི་ག་ཚང་མ་ལོ་ཅིག་བཀའ་དྲིན་ཆེན་པོ་ཡིན་པ་ཅིག་ལ་ངས་ཚོར་བསྡད་ཀྱི་ཡོད་ཟེར་དེ་ཞུ་ཡ་ཡིན། རྒན་ལགས་ལ་དྭགས་བོད་ཁྱིམ་ལ་གཟིགས་སྐོར་ཕེབས་སྐབས་ཡར་རྒྱས་གནང་གཏང་དགོས་པའི་རྣམ་པ་གང་གཟིགས་བྱུང་། རེད། ང་ཐོག་མ་འདི་ཤེས་ཡོན་འགན་འཛིན་ཆགས་པ་རེད། འདི་2015་ལོར་རེད། ངས་གོམ་པ་དང་པོ་འདི་ཨ་ནི་བོད་ཕྲུག་ཁྱིམ་སྡེ་མང་པོའི་ནང་ནས་ཨ་ནི་ལ་དྭགས་བོད་ཕྲུག་ཁྱིམ་སྡེ་ལ་ཡོང་ཡིན། ག་རེ་རེད་ཟེར་ན། སློབ་གྲྭ་འདི་གལ་ཆེན་པོ་རེད། བོད་པའི་སློབ་གྲྭ་གཅིག་མ་གཏོགས་ཡོད་མ་རེད། གཅིག་ནས་ཨ་ནི་ས་ཆ་འདི་འབྱུང་བའི་རང་བཞིན་གྱི་ཐོག་ནས་གནམ་གཤིས་དང་གང་ཅིའི་ཐོག་ནས་དཀའ་ངལ་ཡོད་བསྡད་པ་ཅིག་རེད། འདིའི་ལས་ཀ་བྱེད་མཁན་ཚོ་གི་ངོས་ནས་སེམས་ཤུགས་རིག་པ་བསྒྲིམས་བྱས་ད་ད་ལྟ་བར་དུ་སྐུ་ལས་འདུག་སྐྱོན་པ་རེད། དེ་གས་དེ་མུ་མཐུད་ནས་ཨ་ནི་ཅིག་སེམས་གསོ་སྤར་ཡ་དང་དེ་འདྲས་བྱས་ནས་ང་ཡོང་བ་རེད། ཨ་ནི་དེ་ནས་རིམ་པས་འདུག་བྱེད་དུས་ལོ་རེ་ནས་ལོ་རེ་ཕྱིའི་གི་ཨ་ནི་མཐུན་རྐྱེན་གྱི་ཐོག་ནས་རེད། ཤེས་ཡོན་གྱི་སྤུས་ཚད་ཐོག་ནས་ནས་རེད། གང་ས་ཅི་ཐད་ནས་ལ་དྭགས་ཀྱི་ད་ལྟ་བོད་ཕྲུག་ཁྱིམ་སྡེ་དེ་ད་དངོས་གནས་དཔེ་མི་སྲིད་ཀྱི་ཡག་པོ་ཆགས་ཡོད་པ་དེ་ད་ངས་ཞུ་དགོས་མ་རེད། ད་དེ་རིང་འདིར་ང་ཚོ་ང་རང་ཚོ་བོད་ཕྲུག་ཁྱིམ་སྡེའི་སློབ་སྤྱི་དེ་འདྲ་མང་པོ་ཕེབས་ཡོད་རེད། ཨ་ནི་ཕྱི་ལོགས་ནས་མི་མང་པོ་ཕེབས་ཡོད་རེད། ཁོང་ཚོའི་རྩ་ནས་ཨ་ནི་ཁྱེད་རང་ཚོ་སྐད་ཆ་ཉན་པ་ཡིན་ན་ད་ཡར་རྒྱས་ག་ཚོད་ཕྱིན་པ་དེ་གསལ་པོ་ཞེ་པོ་ཞིག་རེད་བ། ལྷག་པར་དུ་ཡང་ཨ་ནི་ཅིག་ག་རེ་ཟེར་རེད། སྔོན་མ་ང་1996་ལ་ང་ཐེངས་མ་གཅིག་དེ་ཚོགས་འདུ་གཅིག་གི་ངོ་བོ་ཐོག་ནས་ཡོང་མྱོང་། དེ་དུས་སྐབས་ཀྱི་གནས་སྟངས་དང་དེ་ནས་2015འི་སྐབས་ཀྱི་གནས་སྟངས་དེའི་བར་ལ་ཁྱད་པར་ཞེ་པོ་ཅིག་ཕྱིན་ཤག་ད་ད་ལྟ་རོ་ཅིག་ཡིན་པས་ན་2015་ནས་ད་ལྟ་བར་དུ་ལ་ཧང་སང་ཡས་ཀྱི་ཁྱད་པར་ཆེན་པོ་ཕྱིན་ཡོད་རེད། ལྷག་པར་དུ་ཡང་ང་ཚོ་ད་ལྟ་དེ་ལ་ཡང་Mission་2025་ལ་ཅིག་ཟིན་པ་རེད། གཙོ་བོ་ད་ང་རང་ཚོ་ངེས་སྟོན་པའི་གི་འགན་ཁུར་ཐོག་ནས་འདུག་ཟིན་པ་རེད། དེ་ལ་གཞིགས་པ་ཡིན་ན་ད་ང་ཚོ་ཅིག་ཕྱི་ཡི་གི་ནང་ཡར་རྒྱས་བཏང་ཡ་དང་ལྷག་དོན་དུ་ཡང་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་སྒང་ལ་ཤུགས་ཆེན་པོ་གོམ་པ་སྤོ་གི་ཡོད་སོང་ཙང་ད་ད་ལྟ་དུས་དེབ་རེད། ལས་རིམ་བཞག་སྟངས་རེད། ཆ་ཚང་འདུག་སེ་བལྟས་པ་ཡིན་ན་ཏན་ཏན་གྱི་ཨ་ནི་ཅིག་བསམ་བློའི་ནང་ལ་བང་བསྒྲིགས་པ་ནང་བཞིན་གྱི་ཨ་ནི་ག་རེ་ཟེར་རེད། དམིགས་ཡུལ་ག་ལ་གང་འཚམ་ཅིག་འགྲུབ་བཞག་བསམ་པ་ཞིག་འདུག་དེ་འདྲ་ཡིན་པ་སོང་ཙང་དེ་འགྲུབ་ཡས་དེ་གཙོ་བོ་རོ་དེ་ང་ཚོ་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་གི་ལམ་སྟོན་རིམ་པར་ཡོད་རེད། དེ་ཡིན་ནའི་ལྷག་པར་དུ་ཡང་ཨ་ནི་ས་གནས་ལ་ཡོད་པའི་གི་ཨ་ནི་འགན་འཛིན་ངེས་སྟོན་པ་རེད། སློབ་སྤྱི་རེད། ཨ་ནི་འགན་འཛིན་ཚོགས་མི་དང་ལས་བྱེད་དགེ་རྒན་ཚང་མའི་གི་ཨ་ནི་ཕྱར་གྲུ་འདེགས་ཀྱི་དཀའ་ལས་བརྒྱབ་པའི་འབྲས་བུ་ཡིན་པ་ཅིག་ངོས་འཛིན་ཞུ་གི་ཡོད་དུས་ད་དུང་ཡིན་ན་ཡང་ང་ཚོ་དེའི་ཐོག་ལ་ཡང་ཤུགས་དེ་ལས་མང་ང་བརྒྱབ་ཐུབ་ཡ་ལ་ཡང་ངའི་རེ་བ་དང་དམིགས་ཚད་འདྲ་བོ་དེ་འདུག་སེམས་ཀྱི་ཡོད་ཞུ་ཡ་ཡིན། རྒན་ལགས་དེ་སློབ་གྲྭ་དེ་ལ་ཕྱག་ལས་བསྐྱོན་ནས་ལོ་མང་འགྲོ་དུས་རྒན་ལགས་ཁྱེད་ཚོར་བ་ག་འདྲ་རེ་བྱུང་ན། ཚོར་བ་ཡག་པོ་ཞེ་དྲག་ཡོད། དགའ་པོ་ཡོད། ང་སློབ་གྲྭ་འདི་ལ་དགའ་པོ་ཡོད། ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་ད་ལྟ་ང་རང་ཚོ་ཨིན་ཇི་སྐད་ལ་Golden Jubilee་དང་བོད་སྐད་ལ་གསེར་གྱི་དུས་སྟོན་འདི་ལོ་གཉིས་སྔོན་ནས་གྲ་སྒྲིག་ཞེ་པོ་ཞིག་གནང་ཡས་ཀྱི་ཨ་ནི་དགོངས་པ་བཞེས་པ་རེད། འདི་དགོངས་པ་བཞེས་པ་ནང་བཞིན་གྱི་ད་དངོས་གནས་དྲང་གནས་ཀྱི་ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་བྱས་ཏེ་ག་རེ་ཟེར་རེད། ངེས་སྟོན་པ་རེད། སློབ་སྤྱི་རེད། ཨ་ནི་འགན་འཛིན་ལྷན་གྱི་ཚོགས་མི་རྣམ་པ་རེད། ཨ་ནི་དགེ་རྒན་ལས་བྱེད་ཚང་མས་ཀྱི་སྐུ་ལས་ཞེ་པོ་ཞིག་བསྐྱོན་བཞག་སྐུ་ལས་བསྐྱོན་པ་གཞིར་བཟུང་གི་ཨ་ནི་ལས་རིམ་འདི་ཚོ་དཔེ་མི་སྲིད་ཀྱི་ཚགས་ཚུད་པོ་ཡག་པོ་བང་འགྲིག་པོ་རོ་ཞིག་འདུག་འགྲོ་གི་འདུག་ཨ་ནི་དམིགས་ཡུལ་འདི་ཡང་ཅིག་ག་རེ་ཟེར་རེད། གཟིམ་ཐང་རོ་འདི་ད་ཕྱིའི་རྣམ་པ་ཐོག་ནས་ཡར་རྒྱས་བཏང་ཡ་གཅིག་དང་ལྷག་པར་དུ་ཡང་ང་རང་ཚོ་སློབ་ཟུར་ཕོན་ཆེན་པོ་ཞེ་པོ་ཅིག་ད་འདུ་འཛོམས་ཡོང་ཡ་གི་རེ་བ་ཅིག་བཅངས་པ་རེད། དེ་བཅངས་པ་ནང་བཞིན་བྱས་བྱས་ད་རེས་སློབ་ཟུར་དཔེ་མི་སྲིད་ཀྱི་ཨ་ནི་གྲངས་ཀ་མང་པོ་འདུག་འདུ་འཛོམས་གནང་ཐུབ་པ་བྱུང་ཡོད་རེད། དེ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་དང་ལྷ་སྐུ་མཆོག་གི་བཀའ་དྲིན་རྗེས་དྲན། རྒན་བསྟན་འཛིན་དམ་པ་མཆོག་བཀའ་དྲིན་རྗེས་དྲན། འདི་འདྲས་ཀྱི་ཨ་ནི་བཀའ་དྲིན་རྗེས་དྲན་མཚོན་བྱེད་ཀྱི་ཐོག་ནས་ལས་རིམ་བསྒྲིགས་པ་རེད། དེ་ཚོའི་ལས་རིམ་བཞག་ཕྱོགས་ཐོག་ནས་ཞེ་དྲག་ཡག་པོ་བྱུང་ཤག་དེ་ནང་བཞིན་ད་བོད་ཕྲུག་ཁྱིམ་སྡེ་སྤྱི་དང་ལ་དྭགས་བོད་ཕྲུག་ཁྱིམ་སྡེ་གཙོས་པའི་གི་ད་ང་ཚོ་དཔལ་འབྱོར་གྱི་ཡོང་ཁུངས་འདི་ཕྱི་ལ་བརྟེན་བསྡད་དགོས་སོང་ཙང་ཨ་ནི་ཕྱིའི་གི་ཨ་ནི་མཐུན་རྐྱེན་གྱི་ཆེད་དུ་ད་རིང་ཨ་ནི་བཀའ་དྲིན་རྗེས་དྲན་དང་མཚུངས་པའི་ཐོག་ནས་ཡང་སྤུ་གུ་ཚོ་ལ་ཡང་རོགས་སྐྱོར་བྱེད་མཁན་སྦྱིན་བདག་ཡང་130་ལྷག་འདུག་བྱས་བྱས་འཚོལ་ཐུབ་ཡའི་གནས་སྟངས་ཅིག་བྱུང་ཡོད་རེད། འདི་ཡིན་ཙང་མཛད་རིམ་འདི་ག་དེ་ཅིག་ཞེ་དྲག་གི་ བང་འགྲིག་པོ་དང་ཨ་ནི་ཅིག་གི་འཐུས་སྒོ་ཚང་པོ་ར་ཅིག་བྱུང་སོང་། ཨ་ནི་འདི་ཡིན་དུས་འདིས་ག་རེ་སྟོན་དགོས་རེད་ཟེར་ན། འདིར་ཡོད་བསྡད་པའི་གི་ཨ་ནི་ལས་སློབ་ཚང་མའི་ངོས་ནས་ཨ་ནི་བྱ་ར་དྲུག་འདེད་ཀྱི་ཨ་ནི་མཉམ་འཁུར་བྱས་པའི་གི་རྣམ་པ་ཅིག་ཤུགས་ཆེན་པོ་འདུག་མཐོང་ཐུབ་འདུག་དེ་འདྲས་ཡིན་པ་སོང་ཙང་ད་རིང་འདིར་བཅར་ཡས་ཀྱི་གོ་སྐབས་རག་པ་དང་། ཨ་ནི་དེ་ག་ནང་བཞིན་གྱི་དེ་གའི་ཚང་མ་དངོས་སུ་མཐོང་ཐུབ་པ་འདི་གིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། བློ་སྐྱེད་གསར་པ་ཡང་རག་སོང་ལ། ཡང་མ་འོངས་པ་ནས་ཡང་དེ་ལས་ལྷག་ག་བྱེད་ཐུབ་ཡས་ལ་ཡང་ངས་རེ་བ་བྱེད་ཀྱི་ཡོད། རྒན་ལགས་ཐུགས་རྗེ་གནང་། རྒན་ལགས་ད་ང་ཚོ་ལ་དྭགས་བོད་ཁྱིམ་གཅིག་པུ་མ་ཡིན་པ་ད་བཙན་བྱོལ་ནང་གི་སློབ་གྲྭ་ཞིག་དབུ་བརྙེས་ནས་ལོ་50་འཁོར་བ་དེ་ལ་ཁྱེད་རང་རྒན་ལགས་ཁྱེད་རང་གི་གཟིགས་ཚུལ་ག་རེ་ཡིན། རེད། ད་བཙན་བྱོལ་སློབ་གྲྭ་ལོ་50་འཁོར་མཁན་མང་པོ་ཡོད་ཀྱི་རེད། སོ་སོ་སོ་གི་དུས་ཆེན་སྲུང་བརྩི་ཞུ་སྟངས་མང་པོ་ཡོད་ཆོག་གི་རེད་བ། སློབ་གྲྭ་དང་ཚོགས་པ་དང་སུ་ཡིན་ནའི་མང་པོ་ཞེ་པོ་ཞིག་གོ་སྒྲིག་ཞུ་གི་ཡོད་རེད་བ། ཨ་ནི་བོད་ཕྲུག་ཁྱིམ་སྡེ་འདྲ་བོ་ཆ་མཚོན་པ་ན་རྡ་སྟེང་བོད་ཕྲུག་ཁྱིམ་སྡེ་ལོ་50་འཁོར་བའི་དུས་ཆེན་དེ་2010་ལ་འདུག་སེ་བྱས་པ་རེད། ཨ་ནི་དེ་དུས་དམིགས་བསལ་བཅར་ཡ་རག་མ་སོང་རེད་བ། ཨ་ནི་ད་ད་ལྟ་དེ་ལ་ཡ་བཅར་བ་དེ་ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་དཔེ་མི་སྲིད་ཀྱི་ཅིག་ག་རེ་ཟེར་དགོས་རེད། ད་དེའི་གོ་སྐབས་དེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་དང་གོ་སྐབས་དེ་ཡང་བསྐྱར་ཡང་བསྐྱར་རག་ཡ་མེད་པ་ཅིག་དང་དེ་ཡིན་པ་སོང་ཙང་། འདི་རྩ་ཆེན་པོ་འདི་ཡིན་པའི་ཐོག་ནས་ཨ་ནི་ལས་འཆར་བཞག་སྟངས་རེད། འཆར་གཞི་སྒྲིག་སྟངས་རེད། ཨ་ནི་འདི་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། དམིགས་ཡུལ་ཟིན་སྟངས་རེད། གང་ཅིའི་ཐོག་ལ་ཡ་དཔེ་ཆ་ཚང་གི་འཐུས་སྒོ་ཚང་བ་ར་ཞིག་འདུག་བྱས་ཙང་འདི་གི་ཐོག་ནས་དཔེ་ཡག་པོ་བྱུང་ཤག་བསམ་གྱི་འདུག་ཨ་ནི་གཞན་པ་ཚོ་ལ་ཡ་ག་འདྲ་ཡོད་པ་འདི་ང་དེ་ཙམ་རྒྱུས་མངའ་མེད་དུས་ཙམ་པ་ངས་གས་ཞུ་ཐུབ་མ་རེད། རྒན་ལགས་ཐུགས་རྗེ་གནང་། རྒན་ལགས་སྐུ་ཉིད་ད་ལ་དྭགས་བོད་ཁྱིམ་ལ་དྭགས་བོད་ཁྱིམ་གཅིག་པུ་མ་ཡིན་པའི་བོད་ཁྱིམ་མང་པོའི་ནང་ཕྱག་ལས་གནང་ཡོད་ར། ད་ད་ལྟ་གི་སློབ་ཕྲུག་དང་སྔོན་གྱི་སློབ་ཕྲུག་བར་ཁྱད་པར་ག་རེ་འདུག་ཡང་དེང་དུས་ཀྱི་སློབ་ཕྲུག་ཚང་མ་ལ་ཡར་རྒྱས་གཏང་དགོས་པའི་ཆ་ག་རེ་འདུག་ཁྱེད་ཐུགས་གསོ་གནང་། ད་དེའི་གྲས་དེ་ང་ཚོས་ལབ་ཡས་ལ་ཏོག་ཙམ་ག་རེ་ཟེར་དགོས་རེད། སྡོམ་རྒྱབ་ཐུབ་མ་རེད་བསམ་གྱི་ཡོད། ག་རེ་ཟེར་ན་ངའི་ལས་ཀ་བྱེད་ས་གཙོ་བོ་རོ་དེ་སློབ་གྲྭ་གཉིས་རང་རེད། གཅིག་གིས་ང་རང་ཚོ་རྡ་སྟེང་བོད་ཕྲུག་ཁྱིམ་སྡེ་རེད། གཅིག་ང་ཚོ་སུ་ཇཱ་བོད་ཕྲུག་ཁྱིམ་སྡེ་རེད། ངས་སློབ་གྲྭ་དེ་གཉིས་ཀྱི་གནས་སྟངས་རོ་དེ་ངས་ག་ལ་གང་འཚམ་གྱི་ངས་གསལ་པོ་ཤེས་ཐུབ་ཀྱི་རེད། དེ་བཞིན་ང་བོད་ཕྲུག་ཁྱིམ་སྡེ་ཚང་མ་མཐོང་ཡོད་རེད། ཡིན་ནའི་ཡང་ངས་དེ་སྡོམ་རྒྱབ་ཐུབ་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ད་འདས་པའི་གི་སློབ་ཕྲུག་དང་ད་ལྟའི་བར་གྱི་ཁྱད་པར་ག་རེ་ཟེར་ན། འདས་པའི་གི་སློབ་ཕྲུག་དེ་གས་དེ་ཡང་ན་མི་ཐོག་རྒན་པ་དེ་གས་དེ་དཀའ་ལས་ཞེ་པོ་ཅིག་བྱུང་ཡོད་རེད་ད། དཀའ་ལས་དངོས་གནས་དྲང་གནས་འཚོ་བའི་དཀའ་ངལ་བྱུང་བ་རེད། མཐུན་རྐྱེན་གྱི་དཀའ་ངལ་བྱུང་བ་རེད། གང་ཅིའི་ཐད་ནས་དཀའ་ལས་ཞེ་པོ་ཅིག་བྱུང་ཡོད་རེད་བ། དཔེར་ན་ཆ་བཞག་ན་ལ་དྭགས་བོད་ཕྲུག་ཁྱིམ་སྡེ་འདི་ལྟ་བུ་ཆ་མཚོན་པ་ཡིན་ན། ད་ལྟ་ང་རང་ཚོ་སློབ་ཟུར་ཕེབས་མཁན་ནང་ལ་གཟིགས་དང་། དེ་ལ་ཡོད་དུས་ཙམ་པ་མ་གི་ལས་ཁུངས་ཀྱི་ཁང་པ་དེ་ཙམ་མ་གཏོགས་གཞན་ག་གས་མཐུན་རྐྱེན་མེད་པའི་གནས་སྟངས་འདི་འདྲའི་ཅིག་ནས་ད་ད་ལྟ་འདི་བར་དུ་ཆགས་པ་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་མི་ཐོག་རྒན་པ་ཚོས་དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད་རེད། དཀའ་ལས་བརྒྱབ་པ་ནང་བཞིན་གྱི་ཨ་ནི་ཡང་འབྲས་བུ་ཡང་སྨིན་ཡོད་རེད་བ། ད་ད་ལྟ་གི་སློབ་ཕྲུག་ཚོ་ཡོད་ན་ངས་དཔེ་མི་སྲིད་སྐལ་པ་བཟང་པོ་རེད་བསམ་གྱི་ཡོད། ག་རེ་ཟེར་ན། མཐུན་རྐྱེན་ཆ་ཚང་འཛོམས་བསྡད་ཡོད་རེད། ཨ་ནི་མཐུན་རྐྱེན་བཟང་པོ་འདིའི་འོག་ནས་ད་སློབ་སྦྱོང་ཐོག་ལ་ཡར་ཤུགས་ཆེན་པོ་རྒྱབ་དགོས་ཡ་དེ་ད་ལས་འགན་ཆགས་བསྡད་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་པ་སོང་ཙང་འདི་གཉིས་བར་དུ་ལ་ཡར་བལྟས་པ་ཡིན་ན་ད་ད་ལྟ་མཐུན་རྐྱེན་བཟང་པོ་ཞེ་པོ་ཅིག་བྱས། ཨ་ནི་འདི་ནང་བཞིན་གྱི་དཀའ་ལས་ཀྱི་འདྲ་བོ་དེ་ཞེ་པོ་ཞེ་པོ་མྱངས་མེད་དུས་ཙམ་པ་མཚམས་མཚམས་ཡང་བརྩོན་འགྲུས་འདྲ་བོ་དེ་ཏོག་ཙམ་ཆུང་བ་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཡང་ཁ་གཡང་མིག་གཡང་དེ་ཚོ་ཏོག་ཙམ་མང་ང་མེད་འགྲོ་བསམ་པ་དེ་འདྲས་ང་ཚོ་ཚོར་ཡོང་གི་འདུག་བ། བྱས་ཙང་ངས་ད་ལྟ་བརྒྱུད་ལམ་འདིའི་བརྒྱུད་ནས་ཞུ་ཡས་ཅིག་ལ་ཡ། འདས་པའི་གི་ཨ་ནི་ག་རེ་ཟེར་དགོས་རེད། མི་ཐོག་རྒན་པ་དེ་ཚོ་གིས་དཀའ་ལས་ཞེ་པོ་ཅིག་བརྒྱབ་པ་ནང་བཞིན་གྱི་ཨ་ནི་དངོས་གནས་དྲང་གནས་སོ་སོའི་མི་ཚེའི་ནང་ལ་ཡ། དཀའ་ལས་ག་འདྲ་བྱུང་བ་ནས་གདོང་ལེན་བྱེད་ཐུབ་ཡས་ཀྱི་གནས་སྟངས་ཤིག་གི་ཐོག་ནས་ཡར་སླེབས་བསྡད་ཡོད་རེད་བ། ཨ་ནི་ཁོང་རྣམ་པ་གིས་དཀའ་ལས་བརྒྱབ་པ་དེ་ལ་ང་ཚོ་རྗེས་སུ་ཡི་རང་དང་ཨ་ནི་བཀའ་དྲིན་ཆེ་ཞུ་ཡས་ཅིག་ཆགས་བསྡད་ཀྱི་རེད་བ། ད་ང་རང་ཚོ་མི་ཐོག་གསར་བ་དང་གཞོན་པ་ད་ལྟའི་སྐབས་འདི་གས་འདི་ལ་ཡ་ཨ་ནི་ཅིག་སོ་སོ་ལ་ཁྲིད་པའི་གི་སློབ་སྦྱོང་འདི་ཕྱིའི་མཐུན་རྐྱེན་ནང་གི་མཐུན་རྐྱེན་ཚང་མ་ཡོད་པའི་ཐོག་ནས་ཨ་ནི་ཤུགས་རྒྱབ་བྱས། ཨ་ནི་གང་ལྟར་མ་འོངས་པ་ན་བོད་མི་རིགས་ཀྱི་ཨ་ནི་སོན་རྩ་ཡིན་ལབ་པ་ནང་བཞིན་གྱི་གང་ལྟར་རྟ་མགོ་ཞག་སྟོད་ཕེབས་མཁན་གྱི་ཨ་ནི་མི་ཡག་པོ་ཅིག་ཆགས་ཐུབ་ཡས། ཨ་འདི་ཡང་ཤེས་ཡོན་སློབ་སྦྱོང་ཙམ་མ་ཡིན་པའི་གི་དངོས་གནས་སྤྱི་ཚོགས་ནང་ལ་ཡ་ག་རེ་ཟེར་དགོས་རེད། བྱམས་སྙིང་རྗེ་ལྡན་པའི་གི་མི་བཟང་པོ། ག་རེ་ཟེར་ན་བོད་པ་ལ་ངོམ་ཡས་རིག་གཞུང་གཏིང་ཟབ་པོ་རྒྱ་ཆེ་བོ་མང་པོ་ཡོད་རེད་དེ། ཡིན་ན་ཡང་ང་ཚོའི་རང་ཆས་སུ་ཡོད་པ་དེ་བྱམས་སྙིང་རྗེ་ལྡན་པའི་གི་མི་གཤིས་བཟང་པོ་དེ་རེད་བ། བྱས་ཙང་འདི་སློབ་གྲྭའི་དུས་ནས་ཨ་ནི་སོ་སོ་གི་དོ་སྣང་བྱེད་ཡ་དང་ཕྱིའི་ཁོར་ཡུག་ཐོག་ནས་ཡང་དེ་འདྲའི་གི་ལམ་སྟོན་ཐོབ་ཡས་ལ་སེམས་ནང་བཞག་ཡ། ཨ་ནི་ཕ་མ་སྤུན་ཉེ་ཚོ་ཡིན་ནའི་དེའི་ཐོག་ལ་ཡ་དོ་སྣང་སྤྲད་ཡ། འདི་ཡང་ང་ཚོ་ད་ལྟ་བརྒྱ་ཕྲག་21་ནང་ལ་ཡ་ཕྱིའི་གི་ཁྲ་ཁྲ་སིལ་སིལ་མང་པོ་ཡོང་སོང་ཙང་གཞོན་སྐྱེས་ཚོ་བློ་གཡེང་འགྲོ་ཡ་གི་ཨ་ནི་ཉེན་ཁ་ཡོད་དུས་དེ་ཚོ་ང་ཚོ་ཤུགས་རྒྱག་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་པ་དྲན་གི། སྤྱི་ཡོངས་ནས་ད་འདི་ཁོ་རང་དུས་ཚོད་ཀྱི་འཕོ་འགྱུར་དང་འགྲོ་སྟངས་ཅིག་ཡིན་དུས་ཙམ་པ་དམིགས་བསལ་གྱི་ཨ་ནི་ཅིག་ཞེ་པོ་ཞེ་པོ་བསྡུར་ཡ་དེ་འདྲ་ད་གལ་ལྷག་ཡོད་ཀྱི་རེད་བསམ་གྱི་མེད། རྒན་ལགས་ཐུགས་རྗེ་གནང་། རྒན་ལགས་ལ་དྭགས་བོད་ཁྱིམ་དབུས་ལས་ཁུངས་ཀྱི་གསེར་བསྟོད་དུས་སྟོན་ཆེན་མོ་དེ་ལ་ད་ལྟའི་བར་གྱི་ལས་རིམ་དེའི་ནང་ལ་རྒན་ལགས་ཀྱིས་གྲ་སྒྲིག་གནང་ཕྱོགས་དེ་ཏོག་ཙམ་གསུང་རོགས་གནང་དང་རྒན་ལགས། ད་དེ་ད་གིན་རོབ་ཙམ་ཞུས་པ་རེད། ད་སྤྱི་བཏང་གི་དེ་ནས་ཁོང་ཚོ་ཚོགས་འདུ་རིམ་པ་འདུག་ཚུགས་པ་རེད། མི་ལ་སྣེ་ལེན་ཞུ་སྟངས་རེད། ཨ་ནི་ད་ག་ནང་བཞིན་གྱི་ལས་རིམ་སྒྲིག་སྟངས་རེད། ལས་རིམ་བསྒྲིགས་པ་ཙམ་མ་རེད། ལས་རིམ་གྱི་དམིགས་ཚད་འཛིན་སྟངས་རེད། དེ་གས་ཚང་མ་དཔེ་མི་སྲིད་ཡག་པོ་འདུག་དེ་བྱེད་དུས་ཙམ་པ་ད་དེ་གས་ཡག་པོ་ཡོང་ཡ་ལ་ད་གིན་ཞུས་པ་ནང་བཞིན་རེད་བ། ད་དེ་འགན་འཛིན་རྣམ་པ་རེད། ལས་བྱེད་རྣམ་པ་རེད། སློབ་ཕྲུག་རེད། མི་མང་རེད། ཚང་མས་ཀྱི་ད་དཀའ་ལས་བརྒྱབ་པའི་འབྲས་བུ་ཡིན་པ་དེ་གསལ་པོ་ཞེ་པོ་རེད་བ། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་ལས་རིམ་འདི་གའི་དམིགས་ཡུལ་བཞག་ཡ་དེ་ད་ངས་ཉེ་ཤོས་དེ་ད་ལྟ་ང་ཚོ་དེ་འབྲོག་པའི་གི་སྐོར་བྱེད་ཀྱི་འདུག་བ། བྱས་ཙང་འདི་ཚོ་ག་རེ་རེད་ཟེར་ན། ཁྱེད་རང་ཚོ་གཞོན་པ་ཚོ་གི་ད་མི་ཐོག་རྒན་པའི་གི་ག་འདྲའི་བྱུང་ཡོད་མེད་དང་། ད་ལྟའི་གནས་སྟངས་ག་རེ་རེད་དོ། མ་འོངས་པ་ན་ང་ཚོ་བོད་པའི་གི་ཆོས་དང་རིག་གཞུང་གཙོ་བོར་བྱེད་པའི་ད་ལྟའི་མི་ཚེ་གི་འཚོ་བའི་ནང་ལ་ག་འདྲས་འགྲོ་གི་ཡོད་མེད། ད་སྦྱང་ཡས་དོན་དག་དམིགས་ཚད་ཟིན་པ་འདི་ག་རེ་སྟོན་དགོས་རེད་ཟེར་ན། དེ་རིང་ང་ཚོ་དུས་ཆེན་སྲུང་བརྩི་གི་ངོ་བོ་མ་རེད། མ་འོངས་པ་ན་ཡང་ང་རང་ཚོ་གི་སྲོལ་རྒྱུན་འདི་ག་དེ་མི་ཉམས་རྒྱུན་འཛིན་ཡོང་ཡ་ལ་ཡ་ཁྱེད་རང་ཚོ་ལ་མིག་དཔེ་སྟོན་ཡ་དོན་དག་ལ་དེ་འདྲས་སྒྲིག་དགོས་རེད་བ། བྱས་ཙང་དེ་འདྲས་ཡིན་ཙང་མཛད་རིམ་སྤྱི་ཡོངས་ནས་ད་གང་ལྟར་དཔེ་ཡག་པོ་བྱུང་ཤག་བསམ། ང་རའི་ཚོར་བ་དེ་དེ་འདྲས་བྱུང་། ཨ་ནི་དེ་ཡིན་དུས་ཙམ་པ་ཨ་ནི་འབྲེལ་ཡོད་ཚང་མ་ལ་ཡ་སེམས་ཀྱི་གཏིང་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡོད།